རྟགས་མ་འདུག་བསྟན་ཆོས་མངོན་རྟོགས་རྒྱན་ནས་ཡིན་པར་འདོད། རྟགས་མ་གྲུབ། གཉེན་འདུན་ཞི་བ་བསོད་ནམས་ཀུན་ཤེས་ཉིད། ངེས་ཤེས་ཁྲིད་བྱེད་གང་ཡིན་དང་། འགྲོ་ལ་ཕན་པར་མཛད་རྣམས་ལམ་གསལ་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་བྱེད་པ་གང་དང་ཡང་དག་ལྡན་པའི་མཐུ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཞེས་པ་ཆོས་ཅན། གཉེན་འདུན་ཞི་བ་བསོད་ནམས་ཀུན་ཤེས་ཉིད། ངེས་ཤེས་ཁྲིད་བྱེད་གང་ཡིན་དང་། འགྲོ་ལ་ཕན་པར་མཛད་རྣམས་ལམ་གསལ་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་བྱེད་པ་གང་དང་ཡང་དག་ལྡན་པའི་མཐུ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཞེས་པ་མ་ཡིན་པར་ཐལ། ཡང་ཆོས་ཅན་མངོན་རྟོགས་རྒྱན་དེ་ལྟར་ཞིག་ཡོད་ཕྱིར། རྟགས་མ་གྲུབ། བརྗོད་བྱ་འདི་ར། བརྗོད་བྱ་འདི་ཡིན་ཏེ་དངོས་པོ་བརྒྱད་བཞག་ནས་ཟེར་བ། དངོས་པོ་བརྒྱད། དངོས་པོ་བརྒྱད། དངོས་པོ་བརྒྱད་མངོན་རྟོགས་རྒྱན་འམ་ད་དངོས་པོ་བརྒྱད། དངོས་པོ་བརྒྱད་ཞེས་པ་མ་ཡིན་པར་ཐལ། ཡང་དངོས་པོ་བརྒྱད་དེ་རེ་རེ་བཞིན་ཡོད་ཕྱིར། རྟགས་མ་གྲུབ། རྣམ་མཁྱེན། ལམ་ཤེས། གཞི་ཤེས། རྣམ་རྫོགས་སྦྱོར་བ། རྩེ་མོའི་སྦྱོར་བ། མཐར་གྱིས་སྦྱོར་བ། སྐད་ཅིག་མའི་སྦྱོར་བ། འབྲས་བུ་ཆོས་སྐུ། རྣམ་མཁྱེན། ལམ་ཤེས། གཞི་ཤེས། རྣམ་རྫོགས་སྦྱོར་བ། རྩེ་མོའི་སྦྱོར་བ། སྐད་ཅིག་མའི་སྦྱོར་བ། མཐར་གྱིས་པའི་སྦྱོར་བ། འབྲས་བུ་ཆོས་སྐུ་ཞེས་པ་མ་ཡིན་པར་ཐལ། དང་པོ་ཡང་སྐབས་དང་པོའི་རྣམ་མཁྱེན་འདི་ལ་ཡང་མཚན་ཉིད་བཞག་ཡོད་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། སྐབས་དང་པོའི་རྣམ་མཁྱེན་འདི་ར། ད་བདག་རང་གང་ལྟར་རྣམ་པ་ཐམས་ཅད་གཟོད་མ་ནས་མངོན་སུམ་རྟོགས་པའི་མཐར་ཐུག་པའི་མཁྱེན་པ། རྣམ་པ་ཐམས་ཅད་གཟོད་མ་ནས་མངོན་སུམ་རྟོགས་པའི་ཐབས་རང་གི་མཁྱེན་པ་མ་ཡིན་པར་ཐལ། རྣམ་མཁྱེན་མཚོན་བྱེད་ཀྱི་ཡང་ཆོས་ཤིག་མཚོན་གྱི་མེད། རྟགས་མ་གྲུབ། ཆོས་བཅུ་ཡོད་རེད། བཅུ་ཡོད་པ་མ་ཡིན་པར་ཐལ། བཅུ་པོ་དེ་བཞག་གི་མེད། རྟགས་མ་གྲུབ། སེམས་བསྐྱེད། གདམས་ངག་ངེས་འབྱིན་ཡན་ལག་སྒྲུབ་པའི་རྟེན། སྒྲུབ་པའི་དམིགས་པ། སྒྲུབ་པའི་ཆེད་དུ་བྱ་བ། སྒོམ་སྒྲུབ། ཚོགས་སྒྲུབ། ངེས་འབྱུང་སྒྲུབ་པ། སེམས་བསྐྱེད། གདམས་ངག་ངེས་འབྱིན་ཡན་ལག་སྒྲུབ་པའི་རྟེན། སྒྲུབ་པའི་དམིགས་པ། སྒྲུབ་པའི་ཆེད་དུ་བྱ་བ། སྒོམ་སྒྲུབ། ཚོགས་སྒྲུབ་ཞེས་པ་མ་ཡིན་པར་ཐལ། དང་པོ་ཡང་སེམས་བསྐྱེད་དེ་ལ་ཡང་མཚན་ཉིད་ཞིག་ཡོད་ཕྱིར། རྟགས་མ་གྲུབ། སེམས་བསྐྱེད་ཀྱི་མཚན་ཉིད་ར། གཞན་དོན་དུ་རྫོགས་བྱང་ལ་དམིགས་པའི་སེམས་ཁྱད་པར་ཅན། ཡག་པོ་ཤེས་རོགས་བྱེད་རོགས། གཞན་དོན་དུ་རྫོགས་བྱང་ལ་དམིགས་པའི་སེམས་ཁྱད་པར་ཅན། གཞན་དོན་དུ་རྫོགས་བྱང་ལ་དམིགས་པའི་སེམས་ཁྱད་པར་ཅན་མ་ཡིན་པར་ཐལ། དང་པོ་གཞན་དོན་གྱི་ཚད་བཞག་གི་མེད། ལ། གཞན་དོན་གྱི་ཚད་དེ་བཞག་གི་མེད། གཞན་དོན་ཟེར་ན། ཆེད་དུ་བྱ་བ་སེམས་ཅན་ཐམས་ཅད། ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཟེར། གཞན་དོན་ཟེར། སྐབས་སུ་བབ་པ་གི་གཞན་དོན་ཡིན་ན་སེམས་ཅན་ཡིན་པས་ཁྱབ་པའི་ཕྱིར། ལ། སྐབས་སུ་བབ་པ་གི་གཞན་དོན་ཡིན་ན་སེམས་ཅན་ཡིན་པས་ཁྱབ་པའི་ཕྱིར། སེམས་ཅན་ཡིན་པས་ཁྱབ་པའི་ཕྱིར། གཞན་དོན་ཡིན་ན་སེམས་ཅན་ཡིན་པས་ཁྱབ། རྟགས་མ་གྲུབ། གཞན་དོན་ཡིན་ན་སེམས་ཅན་ཡིན་པས་ཁྱབ། སེམས་ཅན་ཡིན་པས་ཁྱབ་པའི་ཕྱིར། རྟགས་མ་གྲུབ། སེམས་བསྐྱེད་ཡིན་པས་ཁྱབ་པའི་ཕྱིར། རྟགས་མ་གྲུབ། སེམས་ཅན་སེམས་ཅན་སྐབས་སུ་བབ་པ་གཞན་དོན་ཅིག་ཡོད་རེད་བ། ལགས་སོ་ལགས་སོ། དེ་སྐབས་ཀྱི་གཞན་དོན་ཡིན་ན་སེམས་ཅན་ཡིན་པས་ཁྱབ། སེམས་ཅན་གསུང་གི་ཡོད་རེད། སེམས་བསྐྱེད། སེམས་ཅན། སེམས་ཅན་ར་སེམས་ཅན་ཡིན་པས་ཁྱབ་པར་རྟགས་མ་གྲུབ། རྟགས་མ་གྲུབ། མ་ཡིན་པར་ཐལ། དེ་སྐབས་ཀྱི་གཞན་དོན་གྱི་ཚད་བཞག་གི་མེད། རྟགས་མ་གྲུབ། གཞན་དོན་ཟེར་འདུག་འདུག་ན། སེམས་ཅན་ཐམས་ཅད་ཨ་ནི་སངས་རྒྱས་ཀྱི་ས་ལ་འགོད་པའི་གི་ཨ་ནི་དོན་ནམ་བྱ་བ་ལས་དེ་ལ་གཞན་དོན། འདི་ཞེས་པ་མ་ཡིན་པར་ཐལ། དང་པོ་ཡང་སེམས་བསྐྱེད་ལ་དབྱེ་བ་ཞིག་ཡོད་ཕྱིར། རྟགས་མ་གྲུབ། ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས། ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་ཞེས་པ་མ་ཡིན་པར་ཐལ། དང་པོ་ཀུན་རྫོབ་སེམས་བསྐྱེད་དེ་ལ་ཡང་ཁྱད་ཞིག་ཡོད་ཕྱིར། རྟགས་མ་གྲུབ། ཀུན་རྫོབ་སེམས་བསྐྱེད་ཀྱི་ཚད་ར། གཞན་དོན་དུ་ཀུན་རྫོབ་བྱང་ཆུབ་ལ་དམིགས་པའི་གི་སེམས་ཁྱད་པར་ཅན། གཞན་དོན་དུ་ཀུན་རྫོབ་བྱང་ཆུབ་ཏུ་དམིགས་པའི་སེམས་ཁྱད་པར་ཅན་ཞེས་པ་མ་ཡིན་པར་ཐལ། དེ་ལ་ཡང་དབྱེ་བ་ཞིག་ཡོད་ཕྱིར། རྟགས་མ་གྲུབ། གཞན་དོན་དུ་ཀུན་རྫོབ་བྱང་ཆུབ་ལ་དམིགས་པའི་སེམས་ཁྱད་པར་ཅན་མ་ཡིན་པར་ཐལ། བྱང་ཆུབ་ཀྱི་ཚད་བཞག་གི་མེད་ཕྱིར། བྱང་ཆུབ། ད་བྱང་ཆུབ་དེ་ལ་ཨ་ནི་ཐོབ་བྱ། ཐོབ་བྱའི་འབྲས་བུ་མཐར་ཐུག་གམ་ཡང་ན་ག་རེ། དེ་མ་ཡིན་པར་ཐལ། དེ་སྐབས་ཀྱི་བྱང་ཆུབ་དེ་ཡིན་ན་སངས་རྒྱས་ཀྱི་ས་བཞག་པ་ཡིན་པའི་ཕྱིར། བྱང་ཆུབ། སྐབས་དེ་གི་སྐབས་དེ་གི་བྱང་ཆུབ་དེ་སངས་རྒྱས་ལ་སངས་རྒྱས་ཀྱི་ས་བཞག་པ་ཡིན་པའི་ཕྱིར། སྐབས་དེ་གི་བྱང་ཆུབ་དེ་སངས་རྒྱས་ཀྱི་ས་ལ་བཞག་པ་རེད་ཟེར་ཏེ། རང་ལྡོག་སངས་རྒྱས་ཀྱི་ས་ལ་བཞག་པ་ཡིན་པའི་ཕྱིར། རང་ལྡོག་བྱང་ཆུབ་ཡིན་པའི་ཕྱིར། ལ། ཐོབ་བྱ་འབྲས་བུ་མཐར་ཐུག་པ་ཡིན་ན་བྱང་ཆུབ་ཡིན་པའི་ཕྱིར། འདོད་འདོད་འདི་ཁྱབ། འདོད་འདོད། ཁྱབ་ཆེ་བ་མ་ཡིན་པར་ཐལ། ས་བབ་ཀྱི་བྱང་ཆུབ་དེ་འབྲས་བུ་ཆོས་སྐུ་ལ་བཞག་པ་ཡང་མ་ཡིན། དེ་ལ་སོགས་ཡང་མ་ཡིན། སྐབས་དེ་གི་བྱང་ཆུབ་གཞན་དོན་དུ་རྫོགས་བྱང་ལ་དམིགས་ཟེར་བའི་གི་རྫོགས་བྱང་དེ་ར། རྫོགས་པའི་བྱང་ཆུབ་དེ་ར། འདི་ལ་ཨ་ནི་སློབ་པའི་གི་རྫོགས་བྱང་། གནས་སྐབས་ཀྱི་རྫོགས་བྱང་དང་མཐར་ཐུག་གི་རྫོགས་བྱང་གཉིས་བཞག་ཆོག་གི་རེད། སྐབས་དེ་གི་རྫོགས་པའི་བྱང་ཆུབ་དེ་སངས་རྒྱས་ཀྱི་ས་ལ་བཞག་དགོས་པ་ཡང་མ་ཡིན། དེ་ནི་ལོག་སྟེ་ཡང་མ་ཡིན། ལ། སྐབས་དེ་གི་བྱང་ཆུབ་དེ་སངས་རྒྱས་ཀྱི་ས་ལ་བཞག་དགོས་པ་ཡང་མ་ཡིན། དེ་ནི་ལོག་སྟེ་ཡང་མ་ཡིན། སངས་རྒྱས་ཀྱི་ས་ཡང་རེད། གཅིག་སངས་རྒྱས་ཀྱི་ས་ཡང་རེད། ཨ་ནི་ རེད་བ་རེད་བ། སངས་རྒྱས་ཀྱི་ས་རེད་བ། མཐར་ཐུག་པའི་གི་ས་དེ་ཆགས་ སངས་རྒྱས་ཀྱི་ས་རེད་བ། སངས་རྒྱས་ཀྱི་ས་རེད་བ། སངས་རྒྱས་ཀྱི་ས་བཞག་དགོས་རེད་པས་ཟེར་ན་སངས་རྒྱས་ཀྱི་ས་དེ་སྐབས་ཀྱི་རྫོགས་བྱང་རེད། ཡིན་ན་ཡང་། ད་མ་ཡིན་པར་ཐལ། ཁྱོད་ཀུན་རྫོབ་སེམས་བསྐྱེད་ཡིན་ན། ཁྱོད་ཀུན་རྫོབ་སེམས་བསྐྱེད་ཡིན་ན། སངས་རྒྱས་ཀྱི་ས་ལ་དམིགས་པ་དང་། སངས་རྒྱས་ཀྱི་ཡིན་ན། ཆོས་ཅན་དང་། བྱང་ཆུབ་ཆོས་ཅན་གང་རུང་ལ་དམིགས་པའི་བློ། ཀུན་རྫོབ་ཆོས་ཅན་དང་། བྱང་ཆུབ་སེམས་ལ་དམིགས་ན། ལ། གཞན་གྱི་མདོ་ཀུན་རྫོབ་ཆོས་ཅན་དང་། དོན་དམ་ཆོས་ཅན་གང་རུང་ལ་དམིགས་ན་སེམས་བསྐྱེད་པས་ཁྱབ། ཀུན་རྫོབ་ཆོས་ཅན་གྱི་བྱང་ཆུབ་དང་རེད་ད། ཀུན་རྫོབ་ཆོས་ཅན་གྱི་བྱང་ཆུབ་དེ་དང་དེ་ནས་དོན་དམ་ཆོས་དབྱིངས་ཀྱི་བྱང་ཆུབ་གང་རུང་ལ་དམིགས་པའི། ཡིན་ན། བྱང་ཆུབ་ཆོས་ཅན་གང་རུང་ལ་དམིགས་ན་སེམས་བསྐྱེད་པས་ཁྱབ། རྟགས་མ་གྲུབ། མ་ཁྱབ། ཁྱབ་རེད་མ་ཁྱབ། ཁྱབ་དང་ཅི་ཕྱིར། མ་ཁྱབ། རྟགས་མ་གྲུབ། ཤོག་ཤོག་ལམ་མ་ཞུགས་ཀྱི་རྒྱུད་ཀྱི་ཨ་ནི་བྱང་ཆུབ་དོན་གཉེར་གྱི་བློ་ཆོས་ཅན། ལམ་མ་ཞུགས་ཀྱི་རྒྱུད་ཀྱི་སངས་རྒྱས་གོ་འཕང་དོན་གཉེར་གྱི་བློ་ཆོས་ཅན། ཨོ་ཡ། ལམ་དེ་མ་ཡིན་པར་ཐལ། གཞན་དོན་དུ་ལ་འགྲིག་རེད་བ། གཞན་དོན་དུ། གཞན་གྱི་དོན་དུ་དཔེར་ན་ངའི་རྒྱུད་ལ་ཡོད་རེད་བ། སེམས་བྱུང་མ་ཡིན་པས་ཁྱབ་པར་ཐལ། གཙོ་སེམས་ཡིན་ན་གཙོ་སེམས་དང་སེམས་བྱུང་གང་རུང་ཡིན་པས་ཁྱབ། ལ། གཙོ་སེམས་ཡིན་ན་སེམས་བྱུང་ཡིན་པས་ཁྱབ་པར་ཐལ། སེམས་བསྐྱེད་ཡིན་ན་གཙོ་སེམས་དང་སེམས་བྱུང་ཡིན་པས་ཁྱབ། གཙོ་སེམས་ཡིན་ན་སེམས་བྱུང་མ་ཡིན་པས་ཁྱབ་པ་དང་། དང་པོ་གཅིག་ཡིན་ན། སེམས་བསྐྱེད་ཡིན་ན་གཙོ་སེམས་དང་སེམས་བྱུང་གང་རུང་ཡིན་པས་ཁྱབ། དང་པོ་དེ་གཙོ་སེམས་ཡིན་ན་སེམས་བྱུང་མ་ཡིན་པས་ཁྱབ་པ་དང་ར། འདི་ཁྱབ། གཉིས་པ་དེ། སེམས་བསྐྱེད་ཡིན་ན་གཙོ་སེམས་དང་སེམས་བྱུང་གང་རུང་ཡིན་པས་ཁྱབ། གཙོ་སེམས་དང་སེམས་བྱུང་གང་རུང་མ་ཁྱབ། མ་ཁྱབ། ཅི་ཕྱིར་མ་ཁྱབ། འདི་ཡང་མ་ཁྱབ། མ་ཁྱབ་རོ། དང་པོ། དང་པོ་ཡང་མ་ཁྱབ། གཉིས་པ་ཡང་མ་ཁྱབ། མ་ཁྱབ་མུ་བཞི་ཡོད། རྟགས་མ་གྲུབ། བྱང་སེམས་འཕགས་པའི་རྒྱུད་ཀྱི་དོན་དམ་སེམས་བསྐྱེད་ཆོས་ཅན། བྱང་སེམས་འཕགས་པའི་དོན་དམ་སེམས་བསྐྱེད་ཆོས་ཅན། འཕགས་པའི་རྒྱུད་ཀྱི་དོན་དམ་སེམས་བསྐྱེད་མ་ཡིན་པར་ཐལ། སངས་རྒྱས་ཀྱི་ས་ལ་ཡོད་པའི་སེམས་བསྐྱེད་ཡིན་ན་དོན་དམ་སེམས་བསྐྱེད་ཡིན་པས་ཁྱབ་པར་ཐལ། ཀུན་རྫོབ་སེམས་བསྐྱེད་ཡིན་ན་གཙོ་སེམས་དང་སེམས་བྱུང་གང་རུང་ཡིན་པས་ཁྱབ། ལ། ཀུན་རྫོབ་སེམས་བསྐྱེད་ཡིན་ན། ཀུན་རྫོབ་སེམས་བསྐྱེད་ཡིན་ན། ཡ། སངས་རྒྱས་ཡིན་ན་སངས་རྒྱས་ས་ལ་ཡོད་པས་ཁྱབ་པར་ཐལ། སངས་རྒྱས་ཀྱི་ས་ལ་ཡིན་ན་དོན་དམ་སེམས་བསྐྱེད་ཡིན་པས་ཁྱབ། དང་པོ་དེ་ཀུན་རྫོབ་སེམས་བསྐྱེད་ཡིན་ན་སངས་རྒྱས་ས་ལ་མེད་པས་ཁྱབ་པ་དང་། སངས་རྒྱས་ཀྱི་ས་ལ་མེད་པས་ཁྱབ་པར་ཐལ། སངས་རྒྱས་སེམས་བསྐྱེད་ཡིན་ན་དོན་དམ་སེམས་བསྐྱེད་ཡིན་པས་ཁྱབ། དང་པོ་དེ་ཀུན་རྫོབ་སེམས་བསྐྱེད་ཡིན་ན་སངས་རྒྱས་ས་ལ་མེད་པས་ཁྱབ་པ་དང་། ཀུན་རྫོབ་སེམས་བསྐྱེད་ཡིན་ན་སངས་རྒྱས་ས་ལ་མེད་པས་ཁྱབ་པ་དང་། སངས་རྒྱས་སའི་སེམས་བསྐྱེད་ཡིན་ན་དོན་དམ་སེམས་བསྐྱེད་ཡིན་པས་ཁྱབ་པ་དང་། ཀུན་རྫོབ་སེམས་བསྐྱེད་ཡིན་ན་སངས་རྒྱས་ས་ལ་མེད་པས་མ་ཁྱབ། འདོད། མ་ཁྱབ་ཞེས་པ། མ་ཡིན་པར་ཐལ། མ་ཁྱབ་ཞེས་པ། རྟགས་མ་གྲུབ། སངས་རྒྱས་ཤཱཀྱ་ཐུབ་པའི་རྒྱུད་ཀྱི་ཀུན་རྫོབ་བྱང་ཆུབ་ལ་དམིགས་པའི་མཁྱེན་པ་དེ་ཆོས་ཅན། གཞན་དོན་དུ། གཞན་དོན་ལ་འགྲིག་གི། ཀུན་རྫོབ་སེམས་བསྐྱེད་ཡིན་ན། སངས་རྒྱས། སངས་རྒྱས་ཤཱཀྱ་ཐུབ་པའི་རྒྱུད་ཀྱི་ཀུན་རྫོབ་བྱང་ཆུབ་སེམས་བསྐྱེད་དེ་ཆོས་ཅན། ཀུན་རྫོབ་སེམས་བསྐྱེད་ཡིན་ན། ལ། སངས་རྒྱས་ཤཱཀྱ་ཐུབ་པའི་རྒྱུད་ཀྱི་བྱང་ཆུབ་ལ་དམིགས་པའི་བློ་དེ་ཆོས་ཅན། སེམས་ཁྱད་པར་ཅན། སངས་རྒྱས་རྒྱུད་ཀྱི་གཞན་དོན་དུ་ཀུན་རྫོབ་བྱང་ཆུབ་ལ་སེམས་ཁྱད་པར་ཅན། སངས་རྒྱས་ཤཱཀྱ་ཐུབ་པའི་རྒྱུད་ཀྱི་ཀུན་རྫོབ་བྱང་ཆུབ་ལ་དམིགས་པའི་བློ་དེ་ཆོས་ཅན། ཀུན་རྫོབ་སེམས་བསྐྱེད་ཡིན་ན། འདོད་འདོད་འདོད། ཀུན་རྫོབ་སེམས་བསྐྱེད་མ་ཡིན་པར་ཐལ། དམིགས་པ་ཆོས་ཅན། ཀུན་རྫོབ་ལ་དམིགས་ནས་གཞན་དོན་དུ་རྫོགས་བྱང་འདོད་པར་འདོད་པའི་བློ་མ་ཡིན་པའི་ཕྱིར། ལ། ཆོས་ཅན། ཀུན་རྫོབ་སེམས་བསྐྱེད་མ་ཡིན་པར་ཐལ། དམིགས་པ་ཆོས་ཉིད་ལ་དམིགས། དམིགས་པ་ཆོས་ཅན། ཀུན་རྫོབ་ལ། གཞན་གྱི་དོན་དུ་རེ་དང་ཡང་དག་པར་རྫོགས་པའི་བྱང་ཆུབ་ལ་དམིགས་པའི་སེམས་ཁྱད་པར་ཅན། མ་ཡིན་པའི་ཕྱིར། བྱང་ཆུབ་ལ་དམིགས་སེམས་ཁྱད་པར་ཅན་མ་ཡིན་པའི་ཕྱིར། མ་ཡིན་པར་ཐལ། འོ་ལ་གཙོ་སེམས་མ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། གཙོ་སེམས་མ་ཡིན་པའི་ཕྱིར་ཁྱབ་པ་མ་བྱུང་། དེ་ཟེར་དེ་ཟེར་དེ་ཆོས་ཅན། ཀུན་རྫོབ་སེམས་བསྐྱེད་ཡིན་པར་ཐལ། ཀུན་རྫོབ་སེམས་བསྐྱེད་རེད་བ། ཀུན་རྫོབ་སེམས་བསྐྱེད། ཀུན་རྫོབ་སེམས་བསྐྱེད་ཡིན་པར་ཐལ། སེམས་ཡིན་པར་ཐལ། ཆོས་ཅན། སེམས་ཡིན་པར་ཐལ། འདོད་འདོད། དེ། ཀུན་རྫོབ་སེམས་བསྐྱེད་ཆོས་ཅན། སེམས་ཡིན་པར་ཐལ། སེམས་ཡིན་པར་ཐལ། འདོད་འདོད། སེམས་མ་ཡིན་པར་ཐལ། གཉིས་མེད་ཀྱི་ཡེ་ཤེས། ཡིན་པའི་ཕྱིར། གཉིས་མེད་ཡེ་ཤེས་ཡིན་པའི་ཕྱིར། གཉིས་སུ་མེད་པའི་ཡེ་ཤེས་ཡིན་པའི་ཕྱིར། སེམས་མ་ཡིན་པར་ཐལ། གཉིས་མེད་ཀྱི་ཡེ་ཤེས་ཡིན་པའི་ཕྱིར། ཁྱབ་པ་གཉིས་སུ་མེད་པའི་ཡེ་ཤེས་ཡིན་པའི་ཕྱིར། སངས་རྒྱས་ཤཱཀྱ་ཐུབ་པའི། སངས་རྒྱས་མཁྱེན་པ་ཡིན་པའི་ཕྱིར། གཉིས་མེད་ཀྱི་ཡེ་ཤེས་ཡིན་པའི་ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། སངས་རྒྱས་ཀྱི་མཁྱེན་པ་ཡིན་པའི་ཕྱིར། གཉིས་མེད་ཀྱི་ཡེ་ཤེས་ཡིན་པའི་ཁྱབ་པ་མ་བྱུང་། གསར་བ་ཁྱབ་པ་མ་བྱུང་། གཉིས་མེད་ཀྱི་ཡེ་ཤེས་ཡིན་ན། གསར་བ་ལ་ཁྱབ་པ་མ་བྱུང་། གསར་བ་ལ་ཁྱབ་པ་མ་བྱུང་། གཉིས་མེད་ཀྱི་ཡེ་ཤེས་ཡིན་ན། སེམས་དང་སེམས་བྱུང་གང་རུང་མ་ཡིན་པས་མ་ཁྱབ། གཉིས་མེད་ཡེ་ཤེས་ཡིན་ན། སེམས་དང་སེམས་བྱུང་གང་རུང་མ་ཡིན་པས་མ་ཁྱབ། སེམས་སེམས་བྱུང་གང་རུང་མ་ཡིན་པས་མ་ཁྱབ། ཅི་ཕྱིར། ལས་འབྲས་དང་རྣམ་ཐར་སྒོ་བཞི། ཅི་ཕྱིར། སྟོང་ཚ་སྟོང་། སངས་རྒྱས་ཀྱི་ཡུལ་གྱི་ཀུན་རྫོབ་སེམས་བསྐྱེད་ནི་ཆོས་ཅན། གཉིས་མེད་ཀྱི་ཡེ་ཤེས་མ་ཡིན་པར། ཅིའི་ཕྱིར། སེམས་དང་སེམས་བྱུང་གང་རུང་ཡིན་པའི་ཕྱིར། ལ། སེམས་སེམས་བྱུང་གང་རུང་ཡིན་པའི་ཕྱིར། རྟགས་མ་གྲུབ། སེམས་སེམས་བྱུང་གང་རུང་ཡིན་པ་རྟགས་མ་གྲུབ། སེམས་སེམས་བྱུང་གང་རུང་ཡིན་པ་རྟགས་མ་གྲུབ། རྟགས་མ་གྲུབ། སེམས་སེམས་བྱུང་གང་རུང་ཡིན་པའི་ཕྱིར། རྟགས་མ་གྲུབ། སེམས་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། ཀུན་རྫོབ་སེམས་བསྐྱེད་ཡིན་ན་སེམས་དང་སེམས་བྱུང་གང་རུང་ཡིན་པས་མ་ཁྱབ། འདོད། འདོད་འདོད་འདོད་འདོད། མ་ཁྱབ། སེམས་སེམས་བྱུང་གང་རུང་ཡིན་མ་ཁྱབ་འདོད། འདོད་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 འདོད། འདོད་འདོད་འདོད། རྟགས་མ་གྲུབ། རྟགས་མ་གྲུབ། མ་ཁྱབ་ན་མ་ཁྱབ་ན་མ་ཁྱབ་ན་ད་སངས་རྒྱས་རྒྱུད་ཀྱི་མཁྱེན་པ་དེ་ཆོས་ཅན། ཀུན་རྫོབ་སེམས་བསྐྱེད་ཡིན་ན། ཀུན་རྫོབ་སེམས་བསྐྱེད། མ་ཁྱབ་ན་སངས་རྒྱས་རྒྱུད་ཀྱི་མཁྱེན་པ་ཆོས་ཅན། ཀུན་རྫོབ་སེམས་བསྐྱེད་ཡིན་ན། ཁྱབ། ཅིའི་ཕྱིར། ཀུན་རྫོབ་སེམས་བསྐྱེད་ཡིན་ན་སེམས་བསྐྱེད་ག་རེ་ཡིན་པས་ཁྱབ། ཅིའི་ཕྱིར། རྒན་རྒན་རྒན། ཡིན་ན་སེམས་བསྐྱེད་ག་རེ་ཡིན་པས་ཁྱབ། ཐལ། དེ་ལྟར་ཁྱབ་པ་དེ་ཡང་བདག་ཅག་ལ་ལ་བཀའ་དྲིན་བླ་ན་མ་མཆིས་པ་ཆེན་པོ། ཡ། བྱམས་མགོན་ཀླུ་སྒྲུབ་ག་རེ། བྱམས་པ་མགོན་པོ་རང་གི་དགོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པར་ཐལ། ཡིན་པ་དེ་ཡང་རྗེ་ཉིད་ཀྱིས་མཛད་པའི། ཤེར་ཕྱིན་དགོངས་དོན་རྒྱན་ལས། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་སྟེ། ཞེས་གསུངས། གར་དུ་བསྟན། འདིའི་སེམས་ཡིན་ན་སེམས་བསྐྱེད་ཡིན་ན་ཀུན་རྫོབ་སེམས་བསྐྱེད་ཡིན་ན་ཤེར་ཕྱིན་ལས་ཡིན་པ་སྒྲུབ་བྱེད་ལུང་མ་རེད་ད་དེ། དྲན་པ་ཅིག་བཞག་དེ་ལ་ཚང་མ་མེད་ལ་ལྷོད་ལྷོད་ལ་ལྷོད་ལྷོད། མ་རེད་མ་རེད་ད་ལྷོད་ལྷོད་ལ། མ་རེད་མ་རེད། སངས་རྒྱས་ཀྱི་རྒྱུད་ཀྱི་མཁྱེན་པ་དེ་ཆོས་ཅན། མ་རེད། ཁྱེད་ལ་ལྷོད་ལྷོད་ལ། སངས་རྒྱས་རྒྱུད་ཀྱི་མཁྱེན་པ་དེ་ཆོས་ཅན། སེམས་བྱུང་། འདོད་ར་དེ། ཡིན་པར་ཐལ། སེམས་བྱུང་དེ་དང་མཚུངས་པར་ལྡན་པའི་ཡ་སེམས་དེ་ཡིན་པའི་ཕྱིར། ལ། སེམས་བྱུང་དེ་དང་མཚུངས་པར་ལྡན་པའི་སེམས་དེ་ཡིན་པའི་ཕྱིར། རྟགས་མ་གྲུབ། དྲུག་དྲུག་དྲུག་འདོད་པ་དེ་དང་ཡ་མཚུངས་པར་ལྡན་པའི་སེམས་མ་ཡིན་པ། འགྲོ་ག་རེ་དང་། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། ཡ་སེམས་དེ་ཆོས་ཅན། ཡ་དྲུག་འདོད་པ་དང་མཚུངས་པར་ལྡན་པའི་སེམས་མ་ཡིན་པ། དྲུག་འདུན་པ་དང་། ཨོ་དྲུག་འདོད་པ་དང་མཚུངས་པར་ལྡན་པའི་སེམས་མ་ཡིན་པ། སངས་རྒྱས་རྒྱུད་ཀྱི་ཀུན་རྫོབ་སེམས་བསྐྱེད། སངས་རྒྱས་རྒྱུད་ཀྱི་མ་རེད་ད། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། སེམས་བསྐྱེད་དེ་ཆོས་ཅན། དྲུག་འདོད་པ་དང་མཚུངས་པར་ལྡན་པའི་སེམས་མ་ཡིན་པ། འདི་སྐབས་ནས་བསྟན་པའི་སེམས་བསྐྱེད་དེ་ར། འདི་སྐབས་ནས་བསྟན་པའི་སེམས་བསྐྱེད་རང་ལྡོག་རང་ལྡོག་རང་ལྡོག་འདི་སྐབས་ནས་བསྟན་པའི་སེམས་བསྐྱེད་དེ་རང་ལྡོག་འོ་ན་ད་ཀུན་རྫོབ་སེམས་བསྐྱེད་ཡིན་ན། སེམས་བསྐྱེད་ལ་22ཡོད་རེད། གྲོགས་འདུན་པ་དང་མཚུངས་པའི་ཡ་སེམས་ཡིན་པས་མ་ཁྱབ་ཐལ། འདོད་འདོད་འདོད། ཀུན་རྫོབ་སེམས་བསྐྱེད་ཡིན་ན་གྲོགས་འདུན་པ་དང་མཚུངས་པའི་སེམས་ཡིན་པས་མ་ཁྱབ་ཐལ། འདོད་འདོད། འདོད། ཁྱབ་པར་ཐལ། ཁྱབ་པ་དེ་ཡང་བདག་ཅག་ལ་བཀའ་དྲིན་བླ་ན་མ་མཆིས་པ་ཆེན་པོ་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། ཡིན་པ་དེ་ཡང་དེ་ཉིད་ཀྱིས་མཛད་པའི་ཤེར་ཕྱིན་དགོངས་དོན་ལས་ར། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་སྟེ། ཞེས་འགྲེལ་པ་ལ། སྐབས་དེ་གི་སེམས་བསྐྱེད་ཀྱི་མཚན་ཉིད་ནི་ར། གཞན་དོན་དུ་རྫོགས་བྱང་ཐོབ་པར་འདོད་པའི་སེམས་ཁྱད་པར་ཅན། ཞེས་གསུངས་པའི་ཕྱིར། ད་འདི་དངོས་བསྟན་དངོས་བསྟན་དངོས་བསྟན། ལུང་གཙང་མ་ཡིན། སྐབས་འདི་གི། རྫོགས་བྱང་འདོད་པའི་སེམས་ཁྱད་པར་ཅན། ཞེས་གསུངས་པའི་ཕྱིར། སྐབས་འདི་གི་ཟེར་བ་སྐབས། ཆོས་ཁྱབ་པ་མེད། སྐབས་འདི་གི། ཁྱབ་པ་ཡོད། ལུང་གི་དགོངས་པ་བཤད། ཆོས་ཁྱབ་པ་མེད། ཁྱབ་པ་མེད་དུ་ཅི། ཁྱབ་པ་ཡོད་རོ། ཁྱབ་པ་ཡོད་ན་གཞན་དོན་དུ་རྫོགས་བྱང་འདོད་པའི་སེམས་ཁྱད་པར་ཅན་ཞེས་པའི་སྐབས་ཀྱི་ཡང་སེམས་ཁྱད་པར་ཅན་གྱི་མཚན་བཞག་གི་མེད། སེམས་བཅོས་མ་མ་ཡིན་པ། བཅོས་མ་མ་ཡིན་པ། བཅོས་མ་མ་ཡིན་པ། ད་དེ་ཡིན་ད་དེ་ཡིན་ད། སངས་རྒྱས་ཀྱི་ག་སོ་སངས་རྒྱས་ས་ཡི་དེ་ནི་ཀུན་རྫོབ་ཆོས་ཅན་ལ་དམིགས་པའི་ཡ། སེམས་ནི་ཆོས་ཅན། གཉིས་མེད་ཀྱི་ཡེ་ཤེས་མ་ཡིན་པར་ཐལ། འོ་ལགས་སོ་ཡ། གཉིས་མེད་ཡེ་ཤེས། ཡིན་པར་ཐལ། ཀུན་རྫོབ་སེམས་ཀྱི་རོ། ཀུན་རྫོབ་སེམས་ཀྱི་མ་ཡིན་པར་ཐལ། གཉིས་མེད་ཡེ་ཤེས། ལ། དོན་དམ་སེམས་བསྐྱེད་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། འཁོར་དུ་དོན་དམ་སེམས་བསྐྱེད་ཡིན་ན་ཀུན་རྫོབ་སེམས་བསྐྱེད་མ་ཡིན་པས་མ་ཁྱབ། འདོད་འདོད། ཡ་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་གཉིས་ཀྱི་ཁྱད་པར་ཤོད། མ་ཡིན་པར་ཐལ། རང་ལུགས་གཞིར་བཞག་ཀུན་རྫོབ་སེམས་བསྐྱེད། མ་རེད། རང་ལུགས་གཞིར་བཞག་ནས་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་ཀྱི་ཁྱད་པར་ཤོད། ག་རེ་ཡིན་པས་ཁྱབ་ཐལ། དེ་ལྟར་ཁྱབ་པ་དེ་ཡང་ཡ་བདག་ཅག་ལ་བཀའ་དྲིན་བླ་ན་མ་མཆིས་པའོ། ཡ། ཞང་བོད་གྲུབ་པ་གར་དབང་ཆོས་ཀྱི་དབང་ཕྱུག་རང་ཉིད་དགོངས་པ་ཡིན་པའི་ཕྱིར། ག་རེ་གི་དགོངས་པ་ཡིན་པའི་ག་རེ་ལ། ཡིན་པ་དེ་ཡང་དེ་ཉིད་ཀྱིས་མཛད་པའི་ཡོངས་བསྔོ་རྣམ་གསལ་ལས། གཞན་དོན་དུ་གཞན་དོན་རྫོགས་པའི་བྱང་ཆུབ་ལ་དམིགས་པའི་སེམས་ནི་སེམས་བྱུང་ག་རེ་དེ་ཉིད་གཉིས་པའི་སེམས་བྱུང་བ་ཞེས་གསུངས། འདི་ལྟ་བུ་འདི་ལ་ཆོས་ཁྱབ་པ་མེད། ལུང་གསལ་པོ་ཡིན་ད། སློབ་པ་ཀུན་སློབ་པ། མ་རེད་མ་རེད་མ་རེད། ད་སངས་རྒྱས་རྒྱུད་ཀྱི་མ་རེད་མ་རེད། སངས་རྒྱས་རྒྱུད་ཀྱི་མཁྱེན་པ་སངས་རྒྱས་རྒྱུད་ཀྱི་ཀུན་རྫོབ་སེམས་བསྐྱེད་དེ་ཆོས་ཅན། སངས་རྒྱས་ཀྱི་ས་ལ་མེད། སངས་རྒྱས་རྒྱུད་ཀྱི་ཀུན་རྫོབ་སེམས་བསྐྱེད་དེ་ཆོས་ཅན། སངས་རྒྱས་ཀྱི་ས་ལ་མེད། སངས་རྒྱས་ཀྱི་ཀུན་རྫོབ་སེམས་བསྐྱེད་དེ། སངས་རྒྱས་ཀྱི་ས་ལ་མེད་ཐལ། སངས་རྒྱས་ཀྱི་ཀུན་རྫོབ་སེམས་བསྐྱེད་དེ་ས་ལ་མེད་ཐལ་རེད་ད། སངས་རྒྱས་ཀྱི་ཀུན་རྫོབ་སེམས་བསྐྱེད་དེ་ཆོས་ཅན། སངས་རྒྱས་ཀྱི་ས་ལ་མེད། ཤཱཀྱ་ཐུབ་པ། སྟོན་པ་ཤཱཀྱ་ཐུབ་པ་ཆོས་ཅན། སངས་རྒྱས་ཟིན་པ་མ་ཡིན་པར་ཐལ། ཅིའི་ཕྱིར། སངས་རྒྱས་ཟིན་པ་མ་ཡིན་པར་ཐལ། སངས་རྒྱས་འདོད་ཀྱི་བློ་ཡོད་པའི་ཕྱིར། སངས་རྒྱས་འདོད་ཀྱི་བློ་ཡོད་པའི་ཕྱིར། རྟགས་མ་གྲུབ། སངས་རྒྱས་འདོད་ཀྱི་བློ་ཡོད་པར་ཐལ། ཀུན་རྫོབ་སེམས་བསྐྱེད་ཡོད་པའི་ཕྱིར། སངས་རྒྱས་ས་ལ་ཆོས་ཅན། ཀུན་རྫོབ་སེམས་བསྐྱེད་ཡོད། སངས་རྒྱས་ས་ལ་ཆོས་ཅན། སེམས་ཅན་གྱི་རྒྱུ་བ་ཡོད་ཐལ། ད་ཡང་སངས་རྒྱས་ས་ལ་ཆོས་ཅན། སེམས་ཅན་གྱི་རྒྱུ་བ་ཡོད་ཐལ། སེམས་ཅན་གྱི་རྒྱུ་བ་ཡོད་ཐལ། སངས་རྒྱས་ས་ལ་ཆོས་ཅན། སེམས་ཅན་གྱི་རྒྱུ་བ་ཡོད་ཐལ། སངས་རྒྱས་ཀྱི་སེམས་བསྐྱེད་ཡོད། སངས་རྒྱས་ཀྱི་ཀུན་སེམས་ཡོད་ཐལ། སངས་རྒྱས་ས་ལ་ཆོས་ཅན། སེམས་ཅན་གྱི་རྒྱུ་བ་ཡོད་ཐལ། འདོད་འདོད་འདོད། ར་ར། ད་ཡང་ཀུན་རྫོབ་སེམས་བསྐྱེད་ཡིན་ན་ར། ཀུན་རྫོབ་སེམས་བསྐྱེད་ཡིན་ན་ཀུན་རྫོབ་བདེན་པ་ཡིན་པའི་ཕྱིར། ཀུན་རྫོབ་སེམས་བསྐྱེད་ཡིན་ན། ཀུན་རྫོབ་སེམས་བསྐྱེད་ཡིན་ན། ཀུན་རྫོབ་སེམས་བསྐྱེད་ཡིན་པའི་ཕྱིར། ལ་ཀུན་རྫོབ་ཀུན་རྫོབ་སེམས་བསྐྱེད་ཡིན་ན། ཀུན་རྫོབ་བདེན་པ་ཡིན་པའི་ཕྱིར། ཀུན་རྫོབ་བདེན་པ་ཡིན་པས་ཁྱབ་པའི་ཕྱིར། མ་ཁྱབ། ཀུན་རྫོབ་སེམས་བསྐྱེད་ཡིན་ན། ཀུན་རྫོབ་བདེན་པ་ཡིན་པའི་ཕྱིར། ཁྱབ་དང་ཅིའི་ཕྱིར། ཁྱབ་རྟགས་མ་གྲུབ། ཁྱབ་རྟགས་མ་གྲུབ། ཅིའི་ཕྱིར། སེམས་བསྐྱེད་ན་ཀུན་རྫོབ་བདེན་པ་མེད། ཁྱབ་དང་ཅིའི་ཕྱིར། རྟགས་མ་གྲུབ། ཁྱབ་རྟགས་མ་གྲུབ། ཀུན་རྫོབ་སེམས་བསྐྱེད་ཡིན་ན། མ་ཁྱབ་ར། མ་ཁྱབ། ད་ཡང་ཀུན་རྫོབ་ཆོས་ཅན་ལ་དམིགས་པ་དེ་ཆོས་ཅན་རེད་ད། ཀུན་རྫོབ་ཆོས་ཅན་ལ་དམིགས་པ་དེ་ཆོས་ཅན། ཀུན་རྫོབ་སེམས་བསྐྱེད་མ་རེད་ད། ཀུན་རྫོབ་ཆོས་ཅན་ལ་དམིགས་པ་དེ། ཀུན་རྫོབ་ཆོས་ཅན་ལ་དམིགས་པ་དེ་ཆོས་ཅན། ཀུན་བྱང་ཆུབ་མེད་པ་དང་། གཞན་དོན་དུ་གི་སེམས་ཁྱད་པར་ཅན། གཞན་དོན་དུ་རེད་ད། གཞན་དོན་དུ་ཀུན་རྫོབ་ཁྱད་པར་ཅན། ཅིའི་ཕྱིར། ཀུན་བྱང་ཆུབ་ཆོས་ལ་དམིགས་པ་ར། ཀུན་བྱང་ཆུབ་ཆོས་ལ་དམིགས་པ་དེ་ཆོས། ཀུན་རྫོབ་སེམས་བསྐྱེད་ཆོས་ཅན། མ་ཡིན་པར་ཐལ། ཅིའི་ཕྱིར། རེད། རང་ལྡོག་ར་རང་ལྡོག་ཀུན་རྫོབ་ཆོས་ཅན་ལ་དམིགས་པ་དེ། ཀུན་རྫོབ་ཆོས་ཅན་ལ་དམིགས་པ་ཡིན་ན། གཞན་དོན་དུ་རེད། གཞན་དོན་དུ། ཀུན་བྱང་ཆུབ་ཆོས་ཅན་ལ་དམིགས་པ་ཡིན་ན། ཀུན་རྫོབ་སེམས་བསྐྱེད། ཀུན་རྫོབ་སེམས་བསྐྱེད་ཆོས་ཅན། ཁྱོད་ཡིན་ན་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གང་རུང་ཡིན་པས་མ་ཁྱབ། རེད་རེད་རེད། ཀུན་རྫོབ་སེམས་བསྐྱེད་ཡིན་ན་སྨོན་པ་དང་འཇུག་པ་གང་རུང་ཡིན་པས་མ་ཁྱབ། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གང་རུང་ཡིན་པས་མ་ཁྱབ་པར་ཐལ། རེད་མ་རེད། འགྲོ་བར། སངས་རྒྱས་ཀྱི་ས་ལ་ཆོས་ཅན། རེད་རེད་རེད། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་པོ་དེ་ཆོས་ཅན། ཡ་འོ་ན་ཀུན་རྫོབ་སེམས་བསྐྱེད་དབྱེ་བ་མ་ཡིན་པར་ཐལ། མ་རེད་མ་རེད། སངས་རྒྱས་ཀྱི་ས་ལ་ཡོད་པའི་ཀུན་རྫོབ་སེམས་བསྐྱེད་དེ་གི་ཆོས་ཅན། དམིགས་ཡུལ་བཞག་གི་མེད། སངས་རྒྱས་ཀྱི་ས་ལ་ཀུན་རྫོབ་སེམས་བསྐྱེད་ཀྱི་ཆོས་ཅན། དམིགས་ཡུལ་དེ་བཞག་གི་མེད། སངས་རྒྱས་ས་ལ་ཀུན་རྫོབ་སེམས་བསྐྱེད་དམིགས་ཡུལ་དེ་བཞག་དང་། ཀུན་རྫོབ་བྱང་ཆུབ། ཀུན་རྫོབ་ཀྱི་བྱང་ཆུབ། གཞན་དོན་དུ་ཀུན་རྫོབ་ཀྱི་བྱང་ཆུབ་ཏུ་དམིགས། སངས་རྒྱས་ས་ལ་ཡོད་པའི་སྙིང་རྗེ་དེ་ཆོས་ཅན། ཀུན་རྫོབ་ལ་དམིགས་པ་དང་། ལ། སངས་རྒྱས་ས་ལ་ཡོད་པའི་གི་ད་ཀུན་རྫོབ་སེམས་བསྐྱེད་དེ་ཆོས་ཅན། ཀུན་རྫོབ་ལ་བློ་ཡིན་པ་དང་། ཀུན་རྫོབ་པའི་བློ་ཡིན་པ་དང་ཅིའི་ཕྱིར། ཀུན་རྫོབ་བློ་ཡིན་པ་དང་ཆོས་ཉིད་ཀུན་རྫོབ་ལ་དམིགས་པའི་བློ་ཡིན་པའི་ཕྱིར། མ་ཁྱབ་ན་མ་ཁྱབ་ན་ཚོགས་ལམ་ལ་ཡོད་པའི་མ་ཁྱབ་ན་ཚོགས་ལམ་ལ་ཡོད་པའི་སེམས་བསྐྱེད་དེ་ཆོས་ཅན། ཀུན་རྫོབ་པའི་བློ་ཡིན་ཏེ། ལ། ཚོགས་ལམ་ལ་ཡོད་པའི་སེམས་བསྐྱེད་དེ་ཆོས་ཅན། ཀུན་རྫོབ་པའི་བློ་ཡིན་ཏེ། རྣམ་ཤེས་ཡིན་པའི་ཕྱིར། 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 སངས་རྒྱས་ས་ལ་ཡོད་པའི་ཀུན་རྫོབ་སེམས་བསྐྱེད་དེ་ཆོས་ཅན། རྣམ་ཤེས་མ་ཡིན་པར་ཐལ། སངས་རྒྱས་ས་ལ་ཡོད་པའི་ཀུན་རྫོབ་སེམས་བསྐྱེད་དེ་ཆོས་ཅན། རྣམ་ཤེས་མ་ཡིན་པར་ཐལ། རྣམ་ཤེས་ར། རྣམ་ཤེས་མ་ཡིན་པར་ཐལ། རྣམ་ཤེས་མ་ཡིན་པར་ཐལ། སངས་རྒྱས་ཀྱི་མཁྱེན་པ་ཡིན་པའི་ཕྱིར། ཀུན་རྫོབ་སེམས་བསྐྱེད་ཡིན་ན་གཞན་དོན་དུ་རྫོགས་བྱང་ཐོབ་འདོད་ཀྱི་བློ་ཡིན་པས་མ་ཁྱབ། སངས་རྒྱས་ས་ལ་ཡོད་པའི་ཀུན་རྫོབ་སེམས་བསྐྱེད་ཆོས་ཅན། སངས་རྒྱས་ཀྱི་མཁྱེན་པ་མ་ཡིན་པར་ཐལ། སངས་རྒྱས་ས་ལ་ཡོད་པའི་ཀུན་རྫོབ་སེམས་བསྐྱེད་ཆོས་ཅན། སངས་རྒྱས་ཀྱི་མཁྱེན་པ་མ་ཡིན་པར་ཐལ། ཡ། སངས་རྒྱས་ས་ལ་ཡོད་པའི་ཀུན་རྫོབ་སེམས་བསྐྱེད་དེ་ཆོས་ཅན། སངས་རྒྱས་ཀྱི་མཁྱེན་པ། ཀུན་རྫོབ་སེམས་བསྐྱེད་ཡིན་ན་ད། ཀུན་རྫོབ་སེམས་བསྐྱེད་ཡིན་ན་གཞན་དོན་དུ་ཡང་རྫོགས་བྱང་ཐོབ་འདོད་ཀྱི་བློ་ཡིན་པས་མ་ཁྱབ་པར་ཐལ། ལ། ཀུན་རྫོབ་སེམས་བསྐྱེད་ཡིན་ན་གཞན་དོན་དུ་རྫོགས་བྱང་ཐོབ་འདོད་ཀྱི་བློ་ཡིན་པས་མ་ཁྱབ་པར་ཐལ། འདོད་འདོད་འདོད། འདོད་འདོད་འདོད་འདོད། མ་ཁྱབ་ན་མ་ཡིན་པར་ཐལ་ད། འདོད་འདོད་འདོད་འདོད། མ་ཡིན་ཀུན་རྫོབ་སེམས་བསྐྱེད་ཀྱི་མཚན་ཉིད་བཞག་འདོད་འདོད་འདོད། མ་ཡིན་པར་ཐལ། ཀུན་རྫོབ་སེམས་བསྐྱེད་ཀྱི་མཚན་ཉིད་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། གཞན་དོན་དུ། ཡ་ཡ། ཀུན་རྫོབ་སེམས་བསྐྱེད་ཀྱི་མཚན་ཉིད་བཞག་དང་། ཀུན་རྫོབ་སེམས་བསྐྱེད་ཀྱི་མཚན་ཉིད། བྱང་ཆུབ་ལ་དམིགས་པའི་སེམས་ཁྱད་པར་ཅན། གཞན་དོན་དུ་ཀུན་རྫོབ་བྱང་ཆུབ་ལ་དམིགས་པའི་སེམས་ཁྱད་པར་ཅན། མ་ཡིན་པར་ཐལ། སྐབས་དེ་དུས་ཀྱི་སེམས་ཁྱད་པར་ཅན་གྱི་མཚན་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། བཅོས་མ་མ་ཡིན་པའི་ཕྱིར། བཅོས་མ་མ་ཡིན་པའི། བཅོས་མ་མ་ཡིན་པའི་ཕྱིར། བཅོས་མ་མ་ཡིན། བཅོས་མ་མ་ཡིན་པའི། ཨོ། བྱང་སེམས་ལ་ཡ། ཡ། སངས་རྒྱས་ས་ལ་ཡོད་པའི་ཀུན་རྫོབ་སེམས་བསྐྱེད་ཡོད་ཆོས་ཅན། ཀུན་རྫོབ་ཆོས་ཅན་མེད་པར་ཐལ། སངས་རྒྱས་ས་ལ་ཡོད་པའི་ཀུན་རྫོབ་སེམས་བསྐྱེད་ཡོད་ཆོས་ཅན། ཀུན་རྫོབ་མེད་པར་ཐལ། སངས་རྒྱས་ས་ལ་ཀུན་རྫོབ་སེམས་བསྐྱེད་ཡོད་ཆོས་ཅན། ཀུན་རྫོབ་མེད་པར་ཐལ། ས་ལ་ཀུན་རྫོབ་མེད་པར་ཐལ། དོན་དམ་སེམས་བསྐྱེད་ཆོས་ཅན། ཀུན་རྫོབ་སེམས་བསྐྱེད་ཡིན་པར་ཐལ། དོན་དམ། སངས་རྒྱས་ས་ལ་ཡོད་པའི་ཀུན་རྫོབ་སེམས་བསྐྱེད་ཆོས་ཅན། ཀུན་རྫོབ་ཆོས་མེད་པར་ཐལ། དོན་དམ་སེམས་བསྐྱེད་ཆོས་ཅན། ཀུན་རྫོབ་སེམས་བསྐྱེད་ཡིན་པར་ཐལ། དོན་དམ་སེམས་བསྐྱེད་སངས་རྒྱས་ས་ལ་ཡོད་པའི་ཀུན་རྫོབ་སེམས་བསྐྱེད་ཆོས་ཅན། ཀུན་རྫོབ་ཆོས་ཅན་མེད་པར་ཐལ། ཁྱོད་ཀུན་རྫོབ་སེམས་བསྐྱེད་ཡིན་པའི་ཕྱིར། རང་ལྡོག་ཅི་རིགས་པ། ཅི་རིགས་པ། ཀུན་རྫོབ་སེམས་བསྐྱེད། དོན་དམ་སེམས་བསྐྱེད་ཀུན་རྫོབ་སེམས་བསྐྱེད་ཡིན་པར་ཐལ། རང་ལྡོག་ཅི་རིགས་པ། རང་ལྡོག་རང་ལྡོག་ཅི་རིགས་པ། རང་ལྡོག་མ་ཡིན་པ་མ་ཡིན་པ་དེ་ཤོད་དོ། མ་ཡིན་པ། མ་ཡིན་པ་མ་ཡིན་པ་དེ། སེམས་བསྐྱེད་ཡིན་ལ་ཀུན་རྫོབ་སེམས་བསྐྱེད་མ་ཡིན་པ་བཞག་རྒྱུ། རྟགས་མ་གྲུབ། ལ། ཤོ་ཤོ་ཤོ། དོན་དམ་སེམས་བསྐྱེད་ཡིན་ལ། སློབ་དཔོན་གྱི་ ཀུན་རྫོབ་སེམས་བསྐྱེད་མ་ཡིན་པ་ཤོ་ཤོ། སློབ་དཔོན་གྱི་མཉམ་གཞག་སློབ་དཔོན་རྒྱུད་ཀྱི་མཉམ་གཞག་གི་དོན་ལ་སེམས་བསྐྱེད། འཕགས་པ་སློབ་དཔོན་རྒྱུད་ཀྱི་མཉམ་གཞག་གི་དོན་ལ་སངས་རྒྱས་རྒྱུད་ལ་ཡོད་པའི་ཀུན་རྫོབ་སེམས་བསྐྱེད་དེ་ཆོས་ཅན། ཡང་སེམས་བསྐྱེད་པ་ནི་ཕྱིན་ཅི་ཡང་དག་རྫོགས་པའི་བྱང་ཆུབ་སྟེ་ཞེས་པའི་སྐབས་ནི། རྟགས་མ་གྲུབ། རྟགས་མ་གྲུབ། དོན་དམ་སེམས་བསྐྱེད་ཡིན་ལ། ཀུན་རྫོབ་སེམས་བསྐྱེད། མ་ཡིན་པ་བཞག་རྒྱུ་མེད། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ནའོ། ཞེས་གསུངས་པ་ལྟར་སྐྱེས་སྟོབས་དང་སྦྱངས་སྟོབས་ཀྱིས་རྣམ་པར་དཔྱོད་པའི་ལུས་སྟོབས་ཡོངས་སུ་རྫོགས་པའི་རིགས་པ་སྨྲ་བ་རྣམས་ཀྱིས་སྡེ་སྣོད་གསུམ་དང་མཐའ་བཞིས་བསྡུས་པའི་ཟབ་པ་དང་རྒྱ་ཆེ་བའི་གསུང་རབ་རྒྱ་མཚོ་ལྟ་བུ་ལ་ཐོས་བསམ་གྱིས་སྒྲོ་འདོགས་གཅོད་པའི་འབྲས་རྟགས་སུ། ལུང་དང་རིགས་པའི་ཆུ་གཏེར་ཆེན་པོར་དོགས་པ་མེད་པར་རྒྱུ་ཞིང་། ལེགས་བཤད་མགྲིན་པའི་རྫ་རྔ་སྔོན་མེད་པ་ཁོར་ཡུག་ཏུ་སྒྲོག་པ། གཉིས་སྐྱེས་བློ་གྲོས་ཀྱི་གོ་ལ་རྣམ་པར་བཀྲ་བའི་རིག་དང་གྲོལ་བར་སྨྲ་བའི་མཁས་པའི་འདུན་ས། རྒྱལ་བསྟན་རིང་ལུགས་འཛིན་པ་དཔལ་མཉམ་མེད་འགྲོ་མགོན་བཀའ་བརྒྱུད་པའི་སྨོན་ལམ་ཆེན་མོ་ཐེངས་39པར། དམར་སེར་ཐུན་མཚམས་ཀྱི་མདངས་ལ་འགྲན་པའི་ངུར་སྨྲིག་རྒྱ་མཚོར་བབས་པ་ལྟ་བུའི་དབུས་སུ། སྔ་ཕྱི་རྒོལ་གཉིས་ཀྱིས་རྒྱལ་བའི་དམ་ཆོས་རྒྱ་མཚོ་ཆེན་པོ་ལྟ་བུའི་ནང་ནས་ཐེག་པ་ཆེན་པོའི་སེམས་ཀྱི་སྐོར་ཆུ་ཐིགས་ཙམ་ཞིག་བླངས་ཏེ། འབེལ་བའི་གཏམ་བགྱིས་པའི་དགེ་བ་འདིའི་མཐུ་ལ་བརྟེན་ནས། སྤྱིར་འགྲོ་བ་ཐམས་ཅད་ཀྱི་ཕན་བདེ་འབྱུང་གནས་གཅིག་པུ། རྒྱལ་བའི་བསྟན་པ་རིན་པོ་ཆེ་ཡུན་རིང་དུ་གནས་ཤིང་། ཡང་སྒོས་སྒྲུབ་བརྒྱུད་སྙིང་པོའི་རིང་ལུགས་དྲི་མ་མེད་པ་དེ་ཉིད་ཕྱོགས་དུས་གནས་སྐབས་ཐམས་ཅད་དུ་རྣམ་པར་འཕེལ་ཞིང་རྒྱས་པ་དང་། བསྟན་པ་དེ་ཉིད་འཛིན་སྐྱོང་སྤེལ་བར་མཛད་པ་ལ། འཕགས་མཆོག་འཇིག་རྟེན་དབང་ཕྱུག་གི་ཐུགས་རྗེའི་སྒྱུ་འཕྲུལ་ཆེན། སྤྱི་ནོར་གོང་ས་ལྷ་མིའི་རྣམ་འདྲེན། སྐྱབས་མགོན་རྒྱལ་བ་སྤྱན་རས་གཟིགས་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པ་དང་། དེའི་མཐུ་ལ་བརྟེན་ནས་ཡངས་པའི་རྒྱལ་ཁམས་ཐམས་ཅད་དུ། བདེ་སྐྱིད་ཀྱི་དཔལ་ཡོན་མཐའ་དག་ཡར་ངོའི་ཟླ་བ་དང་། དབྱར་གྱི་མཚོ་ཆེན་ལྟར་འཕེལ་བ་དང་། ཁྱད་པར་སྤུར་རྒྱལ་བོད་ཀྱི་རྒྱལ་ཁམས་མཐའ་དབུས་ཀུན་ཏུ་སྣོད་བཅུད་ཀྱི་རྒུད་པ་མཐའ་དག་མྱུར་དུ་ཞི་ཞིང་། འཕགས་མཆོག་ཕྱག་ན་པདྨོའི་ཞབས་སེན་བཀྲ་ཤིས་ཆོས་ལྡན་གངས་ཅན་གྱི་ལྗོངས་སུ་མྱུར་བར་བཀོད་ནས། རིང་ནས་སྙིང་དུ་བརྣག་པའི་འདོད་དོན་མཐའ་དག་ཡིད་བཞིན་འགྲུབ་པ། ཚེ་རབས་ཀྱི་ཕྲེང་བ་མཐའ་དག་ཏུ་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པས་འབྲལ་བ་མེད་པར་རྗེས་སུ་བཟུང་ཞིང་། ལུས་ངག་ཡིད་གསུམ་གྱི་སྒོ་ནས་བཀའ་བཞིན་སྒྲུབ་པའི་མཆོད་པ་ལྷུར་བླངས་པའི་མཐུས། ལེགས་ཚོགས་ཐམས་ཅད་འབད་མེད་ལྷུན་གྱིས་གྲུབ་པར་འགྱུར་བ་ཡིན་པར་ཐལ། ཡིན་པའི་ཕྱིར། ཡིན་པའི་ཕྱིར། དེ་ལྟར་ཡིན་ནོ་ཞེས་པའི་ཚུལ་དང་པོ་དེ་ཉིད་སྟོན་པར་བྱེད་པ་ལ། རྒྱལ་དབང་15་པ་མཁའ་ཁྱབ་རྡོ་རྗེའི་གསང་བའི་ཐེག་པ་རྒྱ་མཚོའི་སྙིང་པོ་ནི། བཀའ་བརྒྱུད་ཡིད་བཞིན་ནོར་བུའི་བསྟན་པ་འདི། བྱིན་ཅན་འབྲེལ་ཚད་རྣམ་གྲོལ་ཐོབ། དར་རྒྱས་ཡུན་དུ་གནས་པའི་བཀྲ་ཤིས་ཤོག་ཅེས་པའི་གཞུང་འདི་བྱུང་། ཚུལ་གཉིས་པ་དེ་ཉིད་སྟོན་པར་བྱེད་པ་ལ། ཆོས་རྔ་ཆེན་པོའི་ནི། སྡུག་བསྔལ་སེམས་ཅན་ཐར་གྱི་ཤོག་བསྐལ་པ་བྱེ་བ་བསམ་ཡས་སུ། ཆོས་མཛད་ཅིང་བཞུགས་གྱུར་ཅིག་ཅེས་པའི་གཞུང་འདི་བྱུང་། ཚུལ་གསུམ་པ་དེ་ཉིད་སྟོན་པར་བྱེད་པ་ལ། གཙུག་ལག་ཁང་རྣམས་ཀློག་པ་དང་། ཁ་ཏོན་བགྱིད་ཀྱིས་ལེགས་གནས་ཤོག་རྟག་པར་དགེ་འདུན་མཐུན་པ་དང་། དགེ་འདུན་དོན་ཡང་གྲུབ་པར་ཤོག་ཅེས་པའི་གཞུང་འདི་བྱུང་། ཚུལ་བཞི་པ་དེ་ཉིད་སྟོན་པར་བྱེད་པ་ལ། འཇིག་རྟེན་དབང་ཕྱུག་ཕྱག་ན་པདྨོ་ཡི། ཞབས་པད་བོ་དྷིའི་ལྗོངས་འདིར་མྱུར་བཀོད་དེ། ཆོས་ཀྱི་བདུད་རྩིའི་ཟིལ་དངར་རོལ། ལོངས་སུ་སྤྱོད་པའི་སྐལ་བཟང་མྱུར་འཆར་ཤོག་ཅེས་པའི་གཞུང་འདི་བྱུང་། ཚུལ་ལྔ་པ་དེ་ཉིད་སྟོན་པར་བྱེད་པ་ལ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཅེས་པའི་གཞུང་འདི་བྱུང་བ་ཡིན་པའི་ཕྱིར། ཡིན་པའི་ཕྱིར། སྐྱེ་བ་འདི་ནས་ཚེ་རབས་ཐམས་ཅད་དུ། དཔལ་ལྡན་ཀརྨ་པ་ཡི་བསྟན་པ་ལ། འཆད་རྩོམ་ཐོས་བསམ་སྒོམ་པར་བྱེད་པ་ལ། ཞྭ་ནག་ཅན་གྱི་བྱིན་རླབས་འཇུག་གྱུར་ཅིག་སྐྱེ་བ་འདི་ནས་ཚེ་རབས་ཐམས་ཅད་དུ། དཔལ་ལྡན་ཀརྨ་པ་ཡི་བསྟན་པ་ལ། འཆད་རྩོམ་ཐོས་བསམ་སྒོམ་པར་བྱེད་པ་ལ། སྒྲུབ་བརྒྱུད་དར་བར་ཤོག་སྐྱེ་བ་འདི་ནས་རིགས་དང་མི་ཕྱོགས་ཤིང་། བཅོམ་ལྡན་གྲགས་པའི་དཀྱིལ་འཁོར་འཛིན་བཞིན་དུ། ཤེས་རབ་པདྨའི་བདུད་རྩི་འཐུང་བྱེད་ཅིང་། བྱང་ཆུབ་སྙིང་པོ་སྲིད་པ་དག་གིས་ཤོག་ཉིན་མོ་བདེ་ལེགས་མཚན་བདེ་ལེགས། ཉིན་མོའི་མགོན་ཡང་བདེ་ལེགས་ཤིང་། ཉིན་མཚན་རྟག་ཏུ་བདེ་ལེགས་པ། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་འདི་ཇི་ལྟར་ཆོས་འབྱུང་།